བོད་ཀྱི་ཐེབས་རྩ་ཁང་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་མཉམ་འབྲེལ་གྱི་ཐོག་ནས་ང་ཚོ་བོད་སྐད་ཀྱི་ཐོག་ལ་སྐད་ཆ་ཤོད་ཀྱི་ཡིན་ཟེར་བའི་ཐེངས་དང་པོ་བྱང་ཨ་རིའི་ནང་བོད་ཕྲུག་ན་གཞོན་ཚོ་ལ་བོད་ཀྱི་སྐད་ཡིག་སློབ་གསོ་གོང་འཕེལ་གྱི་ཆེད་དུ་འགྲན་བསྡུར་ཞིག་གནང་གི་ཡོད་པ་རེད། དེའི་སྐོར་བོད་ཀྱི་ཐེབས་རྩ་ཁང་གི་འགན་འཛིན་སྐུ་ངོ་རྫ་ཡུལ་བློ་བཟང་སྙན་གྲགས་ལགས་དང་བཅར་འདྲི་ཞུ་རྒྱུ་ཡིན། སྐུ་ངོ་བློ་བཟང་སྙན་གྲགས་ལགས། དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ལགས་ལགས་སོ། ཐུགས་རྗེ་གནང་། ད་ལྟ་བོད་ཀྱི་ཐེབས་རྩ་ཁང་གིས་ད་སྤྱིར་བཏང་བོད་པའི་གི་ད་གནས་སྡོད་རྒྱ་གར་རེད། བལ་ཡུལ་རེད། ག་ས་ག་ལ་ཅིག་རོགས་དངུལ་དང་ཅིག་རིག་གཞུང་རེད། དེ་འདྲའི་གང་ཅིག་གི་ཐོག་ལ་སྤྱི་ཚོགས་ཀྱི་གནད་དོན་དང་འབྲེལ་བའི་ཐོག་ལ་གང་ཅིག་གི་ཐོག་ལ་ཕྱག་དངུལ་མང་པོ་ཅང་རོགས་སྐྱོར་མང་པོ་གནང་གི་ཡོད་རེད། ད་ལྟ་བྱང་ཨ་རི་ནང་ལོགས་ལ་བོད་ཕྲུག་ཚོ་གི་ཆེད་དུ་ཅིག་ད་ལྟ་བོད་ཀྱི་སྐད་ཡིག་སློབ་ཁྲིད་རེད། ཨ་ནི་རིག་གཞུང་གི་སློབ་ཁྲིད་རེད། དེ་འདྲའི་གི་ཐོག་ལ་ད་ཅིག་རོགས་སྐྱོར་དེ་འདྲ་གནང་གི་ཡོད་རེད། ད་དེ་རིང་ང་ཚོའི་གི་བགྲོ་གླེང་བྱེད་ཡ་གཙོ་བོ་གཅིག་དེ་བོད་སྐད་ཀྱི་ཐོག་བོད་སྐད་བཤད་ཡ་གི་འགྲན་བསྡུར་གཅིག་དང་། ཡང་ཅིག་དབྱར་ཁའི་གི་གུང་སེང་སྐབས་སུ་ཅིག་བོད་ཀྱི་སྐད་ཡིག་སློབ་ཁྲིད་དང་རིག་གཞུང་སློབ་ཁྲིད་དེ་དང་འབྲེལ་བའི་གི་གནད་དོན་དེ་ཐོག་གཉིས་ཐོག་ལ་གླེང་གི་ཡིན། ད་ད་ལྟ་བོད་སྐད་ཐོག་ལ་སྐད་ཆ་བཤད་ཟེར་ཡ་གི་འགྲན་བསྡུར་དེ་བྱས་པ་ད་ལོ་ཐེངས་མ་དང་པོ་དེ་རེད་བསྡད་འདུག་དེ་ཐོག་ལ་ཁྱེད་རྣམ་པ་གི་དགོངས་གཞི་ག་འདྲ་འདྲ་བོ་ཅིག་གི་ཐོག་ནས་དེ་འགྲན་བསྡུར་དེ་གནང་དགོས་ཡ་གི་ཆགས་ཀྱི་ཡོད་ན་ཅིག་གསུང་རོགས་བྱེད་དང་། ལགས་ལགས་སོ། རྡོ་རྗེ་ལགས་དེ་ག་རང་རེད། སྤྱིར་བཏང་ཟླ་ཉིན་ང་ཚོ་འགོ་བཙུགས་བྱས་ང་ཚོ་བྱང་ཨ་མི་རི་ཀ་ཁུལ་ནང་ལོགས་ལ་ཡོད་པའི་གི་ད་བོད་རིགས་ན་གཞོན་ཚོ་མཉམ་དུ་བོད་ཡིག་ཀློག་རྩལ་འགྲན་བསྡུར་ཅིག་གོ་སྒྲིག་ཞུས་པ་རེད། ད་དེ་ག་ལ་ག་ཚོད་ཡག་པོ་ཅིག་བྱུང་གནང་སོང་། དེ་བྱུང་སོང་དེ་ལས་ཡིན་ནའི་ད་ད་ལོ་རིང་ག་ལ་ཡ་ང་ཚོ་དམིགས་བསལ་གྱི་ད་ཀློག་རྩལ་འགྲན་བསྡུར་ཚབ་ལ་ཡ་བོད་སྐད་འགྲན་བསྡུར་རང་དུ་གོ་སྒྲིག་ཞུ་དགོས་རྒྱུ་མཚན་གཙོ་བོ་གཅིག་ཟླ་ཉིན་བོད་རིགས་སྤྱི་མཐུན་ཚོགས་པའི་གི་ལྷན་ཚོགས་འཚོགས་པའི་སྐབས་ལ་ཡ་སྐབས་དེ་དུས་ཨ་ནི་སྤྱི་མཐུན་ཚོགས་པ་ཁག་ཁ་ཤས་ཤིག་གིས་དགོངས་འཆར་འདུག་གནང་བ་རེད། དེ་ག་ནང་བཞིན་ཡང་ང་རང་ཚོ་ཅིག་སྡེ་བ་ན་གཞོན་ཚོ་མཉམ་དུ་སློབ་ཕྲུག་ཚོ་མཉམ་དུ་སྐད་བཤད་པའི་སྐབས་ལ་ཡ་ཇི་ལྟར་ང་ཚོ་བོད་ཡིག་ཅིག་ག་ལ་གང་འཚམ་ཅིག་ག་སོ་རེད། གཟའ་མཇུག་སློབ་གྲྭའི་རྒྱུན་ཅིག་སྦྱངས་བསྡད་ཀྱི་ཡོད་རེད། དེ་ནས་བོད་སྐད་རྒྱབ་ཡ་དེ་ཨ་ནི་ཕྲན་བུ་ཅིག་ད་ག་སོ་རེད། བོད་ཡིག་ཀློག་ཤེས་ཀྱི་ཡོད་པ་ཡིན་ནའི་བོད་སྐད་རྒྱབ་མ་ཐུབ་པའི་གནས་སྟངས་དེ་འདྲའི་མང་པོ་ཞིག་ཡོང་བསྡད་ཀྱི་འདུག་སོང་ཙང་ཨ་ནི་ཡང་ན་གཞོན་ཚོ་བ་ལ་ཡ་ཅིག་ད་བོད་སྐད་ཀྱི་ག་སོ་ཅིག་ད་གོ་རྟོགས་སྤེལ་ཟེར་ན་མི་འདུག་དོ་སྣང་སླེབས་ཡ་ཆེད་དུ་ཨ་ནི་བོད་སྐད་འགྲན་བསྡུར་གྱི་ཐོག་ལ་ཡ་དེ་འདྲའི་གོ་སྒྲིག་ཞུ་ཐུབ་པ་ཡིན་ན་ཨ་ནི་ཡང་མང་པོ་ཅིག་ནང་ལ་ཡ་དོ་དབྱིངས་སླེབས་ཡ་གི་ཐོག་ལ་ཡ་རེ་བ་ཞིག་བརྒྱབ་བྱས་ང་ཚོ་གོ་སྒྲིག་ཞུས་པ་ཡིན། ལགས་སོ། ད་ད་ལྟ་ན་ནིང་བོད་ཡིག་ཀློག་ཡག་གི་ཀློག་རྩལ་གྱི་ཐོག་ནས་ད་ན་གཞོན་ཚོ་ལ་འགྲན་བསྡུར་དེ་འདྲ་ཅིག་བྱུང་ཡོད་རེད། ཨ་ནི་སྐབས་དེ་དུས་ཀྱི་མཉམ་ཞུགས་བྱེད་མཁན་དེ་ཚོ་ག་འདྲ་འདྲ་པོ་ཅིག་བྱུང་ཡོད་རེད། ད་ལྟ་ལྷག་པར་དུ་ཕྲུ་གུ་10་ལ་ད་ལོ་ན་རིམ་པ་གི་ཐོག་ནས་ཕྲུ་གུ་10་ལ་ད་རྩེར་སོན་གྱི་ཐོག་ནས་ཡང་བྱ་དགའ་ཕུལ་ཡོད་པ། ད་ལྟ་བོད་ཀྱི་ཐེབས་རྩ་ཁང་གི་དྲ་རྒྱ་གི་ཐོག་ལ་བརྙན་པར་དེ་འདྲ་ཅིག་གཟིགས་ཡ་འདུག་ཨ་ནི་སྐབས་དེ་དུས་འདི་ཅིག་མཉམ་ཞུགས་བྱེད་མཁན་གྱི་ཐོག་ནས་ཅིག་ཡག་པོ་དམའ་ལེན་བྱུང་རེད། ག་འདྲ་འདྲ་པོ་ཅིག་ཡིན་ན། མ་སྤྱིར་བཏང་ཡག་པོ་ཞེ་དྲག་བྱུང་སོང་། ཟླ་ཉིན་ང་ཚོ་གོ་སྒྲིག་ཞུས་པའི་སྐབས་ལ་ཡ་སྤྱིར་བཏང་དེབ་སྐྱེལ་གནང་མཁན་སློབ་ཕྲུག་160་བྱུང་བ་རེད། ཨ་ནི་དངོས་སུ་ད་འགྲན་བསྡུར་ནང་ལ་ཞུགས་མཁན་དེ་སློབ་ཕྲུག་105་ཆགས་སོང་། སོང་ཙང་ཅིག་དང་པོ་ཐོག་བལྟས་པ་ཡིན་པ་ཡིན་ནའི་ག་ལ་གང་འཚམ་ཅིག་ད་འདོད་པ་ཚིམ་པ་ཅིག་ད་བྱུང་སོང་བསམ་པ་དྲན་གྱི་འདུག་ཡིན་ནའི་དེ་ད་ལོ་ཅིག་ད་བོད་སྐད་འགྲན་བསྡུར་སོང་ཙང་ང་ཚོའི་སེམས་ནང་ལ་ཐོག་མ་ཐེ་ཚོམ་ཏོག་ཙམ་བྱུང་། ད་བོད་སྐད་འགྲན་བསྡུར་ཟེར་དུས་ད་དེའི་འཚར་ལོངས་བྱེད་མཁན་གྱི་སློབ་ཕྲུག་ཚོ་བོད་སྐད་རྒྱབ་ཡ་ལ་ཏན་ཏན་སྐུ་ངལ་འཕྲད་ཀྱི་རེད། སོང་ཙང་དེའི་རྒྱུ་མཚན་ལ་བརྟེན་བྱས་ད་རེས་མཉམ་ཞུགས་བྱེད་ཡ་གི་དང་པོ་ཡང་ཞེ་པོ་ཞིག་མར་ཟག་གི་རེད་བསམ་བསམ་པའི་ང་ཚོ་ཐོག་མ་བསམ་བློ་དེ་འདྲ་འཁོར་སོང་། ཡིན་ན་ཡང་ད་ལྟ་དེ་ད་ང་ཚོ་ད་དེབ་སྐྱེལ་གྱི་ཚེས་གྲངས་ཁ་སང་ཕྱི་ཟླ་4་པའི་ཚེས་16་ལ་སྒོ་བརྒྱབ་པ་རེད། དེ་བར་དུ་ལ་ཡ་སློབ་ཕྲུག་176་གིས་དུ་དེབ་སྐྱེལ་གནང་བཞག་སོང་ཙང་ཟླ་ཉིན་ལས་མང་བ་ཞིག་གིས་དེབ་སྐྱེལ་གནང་བ་འདུག་བྱུང་སོང་། སོང་ཙང་ང་ཚོའི་རེ་བ་ལ་ཡ་ཅིག་ད་དངོས་སུ་མཉམ་ཞུགས་གནང་མཁན་ནི་དང་པོ་དེ་ཟླ་ཉིན་ལས་མང་འགྲོ་ཡ་གི་ང་ཚོ་རེ་བ་ཞུ་གི་ཡོད། ལགས་སོ། ད་176་གིས་ད་ལྟ་བོད་སྐད་ཐོག་ནས་སྐད་ཆ་བཤད་ཡ་གི་འགྲན་བསྡུར་ནང་ལོགས་ལ་སྙན་ཞུ་རྒྱབ་མཁན་ད་དེ་ག་ཚོད་ཅིག་བྱུང་ཡོད་རེད། དེ་སྙན་ཞུ་དེ་ད་དེ་བྱང་ཨ་མི་རི་ཀ་གི་ས་ཁུལ་གཅིག་པུ་ལ་ཆགས་བསྡད་ཡོད་རེད་བ་དེ། ལགས་རེད། ད་བྱང་ཨ་མི་རི་ཀ་ཁུལ་ས་ཁུལ་གཅིག་པོ་ཞིག་རེད། ད་སྙན་ཞུ་རྒྱབ་ཕྱོགས་ཐོག་ལ་ངས་ཕྲན་བུ་ཅིག་ཞུས་པ་ཡིན་ན། སྤྱིར་བཏང་ང་ཚོས་དེ་ནས་མར་ཡོངས་ཁྱབ་ཀྱི་གསལ་བསྒྲགས་སྤེལ་བའི་སྐབས་ལ་ཡ་ཅིག་ད་ཕ་མ་སུས་ཀྱི་ཐུགས་འགན་བཞེས་བྱས་ཨ་ནི་ཅིག་སློབ་མ་ཚོས་སོ་སོའི་དེབ་སྐྱེལ་གནང་ན་འགྲིག་གི་ཡོད་རེད། ཡིན་ནའི་ང་ཚོ་དམིགས་སུ་བཀར་བྱས་བོད་རིགས་སྤྱི་མཐུན་ཚོགས་པ་ཁག་ལ་ཡ་དམིགས་བསལ་ད་ལྟ་གཟའ་མཇུག་སློབ་གྲྭ་ཡོད་པའི་གི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ལ་ཡ་ང་ཚོས་འབྲེལ་བ་ཞུས་བྱས། ད་ད་ལྟ་གྲངས་འབོར་མང་པོ་ཞིག་སླེབས་དགོས་རྒྱུ་མཚན་གཙོ་བོ་གཅིག་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོའི་ངོས་ནས་དམིགས་བསལ་ཐུགས་འགན་བཞེས་བྱས། ཨ་ནི་དེའི་ནང་ལ་ཡང་སློབ་ཕྲུག་ཚོ་དེབ་སྐྱེལ་གནང་ཞུ་ཡ་དེ་འདྲའི་བྱུང་བསྡད་ཤག་སོང་ཙང་ད་ལྟའི་གི་གྲངས་འབོར་གི་ཅིག་ཚད་མཐོན་པོ་སླེབས་དེ་ཡང་ཨ་ནི་སྤྱི་མཐུན་ཚོགས་པ་དེ་ནང་མཉམ་ཞུགས་གནང་མཁན་ཧ་ལམ་ད་ལྟ་12་ཙམ་ཅིག་བྱུང་གི་འདུག་སོང་ཙང་དེ་ཚོའི་གི་ ཆ་ཤས་ཤུགས་ཆེན་པོ་ལེན་པའི་བཀའ་དྲིན་ལ་བརྟེན་ཅིག་བྱུང་བ་ཞིག་རེད་ཞེས་ནས་ངོས་འཛིན་ཞུ་གི་ཡོད། ལགས་སོ། ད་ད་ལྟ་འདི་བྱང་ཨ་མི་རི་ཀ་གཅིག་པུ་ཡིན་པ་ཡིན་ན་ད་བོད་པ་སྐྱབས་བཅོལ་ཡོད་ས་ཡང་ཅིག་ཡུ་རོབ་ས་ཁུལ་མང་པོ་ཅིག་ཡོད་རེད། ད་ལྟ་སུའི་ཙི་ལན་རེད། སྦེལ་ཇམ་རེད། ཨ་ནི་ཧྥ་རན་སི་ལ་སོགས་པ་རེད། ཁོང་རྣམ་པ་ཚོ་ད་ཅིག་འགྲན་བསྡུར་དེ་ནང་ནས་ད་ལི་སྐབས་སུ་ཞུགས་མ་ཐུབ་ཡ་དང་ཡང་ཁོང་རྣམ་པ་ཚོ་ལ་ཡང་དམིགས་སུ་བཀར་ནས་འགྲན་བསྡུར་གཞན་པ་དེ་འདྲ་ཡོད་པ་དེ་འདྲ་གས་ཡིན་ན། དེ་འདྲའི་ད་ལྟ་དམིགས་བསལ་གང་ཡང་མེད། ད་ཡིན་ན་ད་ལྟ་ང་ཚོའི་གི་ཅིག་ད་བྱང་ཨ་མི་རི་ཀ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ལ་ཡང་འབྲེལ་བ་ཞུས་བསྡད་དུས་སྒང་ལ་ཡ། དེ་སྔ་ནས་ང་ཚོ་འབྲེལ་བ་ཡག་པོ་ཞུས་བསྡད་དུས་སྒང་ལ་ཡ་མུ་མཐུད་དུ་ཞུས་པ་རེད། ཡིན་ན་ཡང་ད་འདི་དགོངས་འཆར་འདི་ཏན་ཏན་གལ་ཆེན་པོ་རེད་འདུག་ང་ཚོ་ཡང་ཨ་མི་རི་ཀའི་གི་མངའ་ཁུལ་གྱི་བོད་རིགས་ཙམ་མ་ཡིན་པའི་གི་ད་དེང་སང་ཡུ་རོབ་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་གཞན་པའི་ནང་ལོགས་ཡིན་པ་ཡིན་ནའི་བོད་མི་གང་ལ་གང་འཚམ་ཅིག་ཕ་གིར་གཞིས་སྤོས་ཆགས་འགྲོ་གི་ཡོད་རེད། སོང་ཙང་དེ་ཚོ་ལ་ཡིན་པ་ཡིན་ནའི་མ་འོངས་པར་གོ་སྐབས་སྤྲད་དགོས་ཡ་དང་ཨ་ནི་དེ་གནད་འགག་རེད་བརྩི་གི་ཡོད། ཡིན་ནའི་ད་ལྟ་ང་ཚོའི་གི་འདི་ནང་ལ་ཡ་དམིགས་བསལ་ད་བྱང་ཨ་མི་རི་ཀ་གི་ག་སོ་རེད་མ་ཡིན་པའི་རྒྱལ་ཁབ་གཞན་པ་ནས་ཆ་ཤས་ལེན་མཁན་དེ་འདྲ་བྱུང་མ་སོང་། གལ་སྲིད་བྱུང་པ་ཡིན་པ་ཡིན་ན་དེ་ལ་ཡ་ཅིག་དགའ་བསུ་ཞུ་ཡ་ཅིག་མ་གཏོགས་ག་སོ་རེད་ཡ་དེ་ནང་ལ་ཡ་ཆ་རྐྱེན་མ་ཚང་པ་དེ་འདྲ་གང་ཡང་ཆགས་ཀྱི་མ་རེད་བསམ་གྱི་ཡོད། ལགས་སོ། ད་ད་ལྟ་ཅིག་ན་ནིང་ལོ་ལ་བོད་ཡིག་ཀློག་ཡག་གི་འགྲན་བསྡུར་གྱི་སྐབས་སུ་ཁྱེད་ཀྱིས་གསུངས་པ་ནང་བཞིན་ཅིག་རེད། སློབ་ཕྲུག་100་ལྷག་ཙམ་ཅིག་མཉམ་ཞུགས་བྱས་ཡོད་ས་རེད། ཨ་ནི་སྐབས་དེ་དུས་ད་ཅིག་སློབ་མ་10་ལ་གཟེངས་རྟགས་དེ་ཐོབ་གནང་འདུག་སློབ་མ་རྩེ་ཕུད་10་ལ་གཟེངས་རྟགས་ཅིག་ཐོབ་གནང་འདུག་སྐབས་དེ་དུས་སློབ་མ་10་དེ་སུ་ཡིན་མིན་གྱི་སྐོར་ལ་ད་ལྟ་བོད་ཀྱི་ཐེབས་རྩ་ཁང་གིས་ད་ལྟ་བརྙན་པར་ཅིག་བཟོ་གནང་འདུག་འདི་ཅུང་ཙམ་ཅིག་བསྟན་གནང་གི་ཡིན། ཁྱེད་རང་རྣམ་པ་བཀྲ་ཤིས་བདེ་ལེགས། ངའི་མིང་ལ་པད་མ་བཀྲ་ཤིས་ཟེར་གྱི་ཡོད། ང་ལོ་11་ཡིན། ང་ས་གནས་ཀོ་ནེ་ཊི་ཀཊ་ལ་སྡོད་ཀྱི་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་མཛེས་སེ་ལྷ་མོ་ཟེར་གྱི་ཡོད། ང་ལོ་9་ཡིན། ང་མི་ནི་སོ་ཊ་ལ་སྡོད་ཀྱི་ཡོད། བཀྲ་ཤིས་བདེ་ལེགས། ངེད་ཀྱི་མིང་ལ་ངག་དབང་ཚེ་རིང་ཟེར་གྱི་ཡོད། ང་ལོ་11་ཡིན། ང་ཀལ་གྷ་རི་ལ་བསྡད་ཀྱི་ཡོད། ང་སྒྲུང་འབྲི་ཀློག་པ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་སྐྱིད་སྒྲོལ་དཀར་ཟེར་གྱི་ཡོད། ང་ལོ་8་ཡིན། ང་ནིའུ་ཡོག་ལ་བསྡད་ཀྱི་ཡོད། ངའི་མིང་ལ་བསྟན་འཛིན་ཀུན་གསལ་ཟེར་གྱི་ཡོད། ང་ལོ་10་ཡིན། ང་མི་ནི་སོ་ཊ་ལ་སྡོད་ཀྱི་ཡོད། ཤིང་ནགས་ཤིག་ཏུ་ཁྭ་ཏ་དང་རྨ་བྱའི་ཕྲུ་གུ་གཉིས་མཉམ་དུ་སྡོད་ཀྱི་ཡོད། ཆུང་དུས་ཁོང་གཉིས་ཀྱིས་སྤུ་མདོག་ལེགས་ཉེས་དང་། སྐད་ཀྱི་སྙན་ཆ་སོགས་ལ་ཁྱད་པར་དེ་ཙམ་མེད། ཁོང་གཉིས་རིམ་བཞིན་ཆེར་འགྲོ་སྐབས་རྨ་བྱའི་ཕྲུ་གུ་གཉིས་སྐད་སྙན་དུ་སོང་བ་མ་ཟད། སྒྲོ་མདོངས་ཀྱང་སྔར་ལས། ད་ད་ལྟ་སྐུ་ངོ་བློ་བཟང་སྙན་གྲགས་ལགས་ཀྱིས་བོད་སྐད་ཀྱི་ཐོག་ལ་འགྲན་བསྡུར། བོད་སྐད་བཤད་ཡག་གི་འགྲན་བསྡུར་ཟེར་ཡག་གི་དེ་འདྲ་ཅིག་ཨ་མཆོག་ནང་ཅིག་གོ་ཡོང་དུས། ད་བྱང་ཨ་རི་ནང་ལོགས་ལ་བོད་ཕྲུག་དེ་ཚོ་གི་བོད་སྐད་ཀྱི་བོད་ཡིག་གི་གནས་ཚད་དེ་སྐྱོ་དྲགས་པའི་གི་རྐྱེན་ལས་ཅིག་དེ་འདྲ་འདྲ་པོ་ཅིག་གི་ཐོག་ནས་ད་ད་ལྟ་སྐུལ་ལྕག་བཏང་ཡག་འདྲ་པོ་ཅིག་ཡིན་པ་རེད། ཡིན་ན་ད་ད་ལྟ་ཨོ་ཙི་འདྲ་པོ་ཅིག་ཡོད། ད་ནི་ཡག་པའི་ག་ལ་ཡག་ཐོག་གི་ཐོག་ནས་དེ་འདྲའི་གི་ཀུན་སློང་གི་ཐོག་ནས་ཅིག་ཡིན་ན་ཅིག་ཁྱེད་ཀྱི་སྤྱིར་བཏང་བྱང་ཨ་རི་ནང་ལོགས་ལ་རེད། ད་ད་ལྟ་སློབ་ཕྲུག་བརྒྱ་དང་ཅིག་དེ་རིང་ད་ཐེངས་ཀྱི་འདི་ནང་ལོགས་ལ་176་ལྷག་ཙམ་གྱི་མཉམ་ཞུགས་བྱེད་ཀྱི་ཡོད་ས་རེད། ད་དེ་ལས་མང་བ་སློབ་ཕྲུག་གུ་དཔེ་མང་པོ་ཡོད་རྒྱུ་རེད། དེ་ཚོ་གི་སྤྱིར་བཏང་བོད་སྐད་ཀྱི་གནས་སྟངས་དེ་ག་འདྲ་འདྲ་པོ་ཅིག་ཁྱེད་ཀྱིས་གཟིགས་ཀྱི་ཡོད། ལགས་རེད། ད་དངོས་ཡོད་གནས་ཚུལ་བལྟས་པ་ཡིན་པ་ཡིན་ན་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ནང་འདས་པའི་ལོ་ད་20་རྩ་གྲངས་ནང་ལ་ཡ་བོད་མི་ད་གཞིས་སྤོས་དུ་སོན་པ་རེད། ད་དེའི་གི་ཐོག་ནས་ང་ཚོ་གདོང་ལེན་བྱེད་དགོས་ཡ་གཙོ་བོ་གཅིག་ད་ང་ཚོའི་བོད་མི་རིགས་ཀྱི་ད་ག་སོགས་རེད། སྐད་ཡིག་དང་རིག་གཞུང་དེ་ལ་ཡ་ད་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་དངོས་ཡོད་གནས་ཚུལ་རང་རེད། ད་ད་ལྟའི་གི་དུས་ཚོད་ལ་ཡ་གོང་དུ་ཞུས་པ་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པ་ཁག་མང་པོ་ཅིག་གིས་གཟའ་མཇུག་སློབ་གྲྭ་བརྒྱུད་ནས་ད་ཕ་མ་གཙོས་པའི་གི་དགེ་རྒན་མང་པོ་ཅིག་དང་བླངས་ཐོན་ཏེ་ང་ཚོ་ན་གཞོན་གྱི་ད་སློབ་མ་ཚོ་ལ་ཡ་སོ་སོའི་སྐད་ཡིག་དང་རིག་གཞུང་དེ་ནང་བཞིན་ནང་ཆོས་ལ་སོགས་པ་ངོ་སྤྲོད་བྱས་ཐོག་ནས་འབད་བརྩོན་གནང་གི་ཡོད་རེད། དེ་ལ་ཡིན་ནའི་ད་དོན་དངོས་པོའི་གི་ད་ལྟ་ལུགས་བལྟས་པ་ཡིན་ན་བརྒྱ་ཆ་མང་ཆེ་ཅིག་ག་སོགས་ད་ལྟའི་བོད་སྐད་རྒྱབ་ཡ་ལ་སྐུ་ངལ་ཡོད་བསྡད་པ་དེ་དངོས་ཡོད་གནས་ཚུལ་རེད། སོང་ཙང་ད་ད་ལྟ་དེ་ང་ཚོའི་གི་ལས་འཆར་འདི་སྤེལ་དགོས་ཡ་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་གཞོན་སྐྱེས་ཚོ་ལ་ཡ་ག་སོགས་ཅིག་ད་བོད་སྐད་ཀྱི་ཐོག་ལ་ཡ་དོ་དབྱིངས་སླེབས་ཡ་ད་ཨ་ཅང་ཅང་ང་ཚོ་དེ་ནང་ལ་ཡ་བྱ་དགའ་སྟེར་བ་ཡིན་པ་ཡིན་ནའི་ཟླ་ཉིན་ད་ང་ཚོ་ད་ཐོབ་མཁན་ཚོ་ལ་ཕྲུ་གུ་ཌོ་ལར་100་100་ཕུལ་བ་རེད། ད་ད་རིང་འདི་ལ་ཡ་འདི་ལྡབ་གཉིས་བཟོས་བྱས་ད་ཌོ་ལར་200་ཐམ་པ་འདུག་སྟེར་ཡ་གི་འཆར་གཞི་ཞིག་ཡོད། སོང་ཙང་ཕྲུ་གུ་ཚོ་ཡིན་པ་ཡིན་ནའི་དེ་ནང་ལ་ཡ་ཅིག་ད་ཅིག་བྱ་དགའ་ཡི་ག་ལ་ག་ཙམ་ཡག་པོ་ཅིག་ཡོད་བསྡད་པ། དེ་ག་ནང་བཞིན་ཨ་ནི་ཡང་ཅིག་སྐད་ཡིག་ཐོག་ལ་ཡང་དོ་དབྱིངས་གསར་པ་ཞིག་སླེབས་ཡ་ཅིག་ད་འདི་ཕྲུ་གུ་ཙམ་མ་ཡིན་པའི་གི་ཕ་མ་ཚོ་ལ་ཡིན་པ་ཡིན་ན་དེ་རིང་ང་ཚོ་དོ་སྣང་གསར་པ་སླེབས་ཐུབ་པའི་ཐོག་ལ་ཡང་ང་ཚོ་རེ་བ་ཞིག་རྒྱག་གི་ཡོད། ག་ཞེ་ན་ཕྲུ་གུ་བོད་སྐད་རྒྱབ་དང་མ་རྒྱབ་དེ་གཟའ་མཇུག་སློབ་གྲྭ་གཅིག་པོ་ཞིག་ལ་ཡང་རག་ལས་ཡ་གང་ཡང་ཡོད་མ་རེད། སོང་ཙང་ནམ་ཞག་རྒྱུན་ལྡན་ནས་ཕ་མ་མཉམ་དུ་ཨ་ནི་ཅིག་གི་སོ་སོའི་ནང་ལ་ཡང་བོད་སྐད་རྒྱབ་ཡ་གི་ཐོག་ལ་ཡང་གོམས་གཤིས་གསར་པ་བཟོ་ཐུབ་པ་ཡིན་ན་ད་རིང་འདིའི་བརྒྱུད་བྱས་ད་ཕ་མ་ཚོ་ལ་ཡང་དོ་སྣང་གསར་པ་ཞིག་སླེབས་ཡ་ཅིག་དང་ཨ་ནི་གལ་ཆེན་པོ་བརྩི་ཡ་གི་ཐོག་ལ་ང་ཚོ་རེ་བ་ཞིག་རྒྱག་གི་ཡོད། ལགས་སོ། ད་ལྟ་གཟའ་མཇུག་སློབ་གྲྭ་ད་བྱང་ཨ་རི་ཁུལ་ནང་ལོགས་ལ་བོད་ཕྲུག་ཚོ་གི་སྤྱི་པའི་གི་ཐོག་ནས་ད་སློབ་སྦྱོང་བོད་ཡིག་གི་སློབ་སྦྱོང་བྱེད་ས་གི་ད་གནས་ཡོད་ན་མེད་ན་འདི་གཟའ་མཇུག་གི་སློབ་གྲྭ་ཟེར་ཡ་དེ་འདྲ་ཅིག་རག་ཏུ་ཤོད་ཡོད་རེད། ད་ལྟ་བྱང་ཨ་རི་ཁུལ་ལ་གཟའ་མཇུག་སློབ་གྲྭ་ག་ཚད་ཙམ་འདྲ་བོ་ཅིག་ཡོད་ན། ཁྱེད་ཀྱི་ད་ལྟ་མཉམ་ཞུགས་བྱེད་མི་དེ་ཚོ་ནང་ནས་གཟའ་མཇུག་སློབ་གྲྭ་ག་ཚད་ཙམ་གི་ཅིག་མཉམ་ཞུགས་འདྲ་བོ་ཆགས་ཡོང་གི་ཡོད་རེད། ད་ལྟ་དེ་འགྲན་བསྡུར་དེ་ནང་ན། ལགས་རེད། ད་སྔོན་མ་ང་དེ་དོན་གཅོད་ཀྱི་ལས་འགན་འཁྱེར་བའི་སྐབས་ལ་ཡ་གཟའ་མཇུག་སློབ་གྲྭ་20་ཐམ་པ་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་ཁག་31་ཡོད་པའི་ནང་ནས་གཟའ་མཇུག་སློབ་གྲྭ་ཡོད་སའི་གི་ཨ་ནི་ད་སྡེ་ཁག་20་ཐམ་པ་ཆགས་འདུག་ད་ད་ལྟའི་ཆ་ནས་ཕལ་ཆེར་22་མེད་ན་བསམ་བསམ་ཞིག་དྲན་གྱི་ཡོད། སོང་ཙང་ད་ལྟའི་དེའི་ནང་ལོགས་ལ་ངས་གོང་དུ་ཞུས་པ་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པ་12་ཀྱིས་དེ་ནང་ཆ་ཤས་ལེན་བྱས་སོ་སོའི་གི་ཁོངས་ཁྱབ་ཁོངས་ལ་ཡོད་པའི་གི་ཨ་ནི་སློབ་ཕྲུག་ཚོ་ལ་ཡ་དེབ་སྐྱེལ་བྱས་ཐོག་ནས་འདུག་ཕྱར་གྲུ་མཉམ་འདེགས་གནང་ཤག་ད་ཡིན་ན་ཡང་ས་ཁུལ་གཞན་པ་ནས་བོད་རིགས་སྤྱི་མཐུན་ཚོགས་པ་ཡོད་པ་ཡིན་པ་ཡིན་ནའི་ཨ་ནི་ཡང་བོད་རིགས་སྤྱི་མཐུན་ཚོགས་པ་གི་དམིགས་བསལ་ཐུགས་འགན་མ་བཞེས་པ་ཡིན་ནའི་ཡང་ཕ་མ་སོ་སོའི་གི་ཅིག་ད་དང་དུ་བླངས་བྱས་དེ་འདྲའི་དེབ་སྐྱེལ་བྱེད་མཁན་དེ་འདྲ་ག་ལ་གང་འཚམ་བྱུང་ཤག་ཞུ་ཡ་ཡིན། ལགས་སོ། ད་ད་ལྟ་ཅིག་བོད་པའི་གི་སྐད་ཡིག་འདི་སྤྱིར་བཏང་རྩ་དོན་གྱི་ཆེད་དུ་གནད་འགག་ཆེ་ཤོས་ཅིག་ཡིན་གྱི་རེད། གནད་འགག་ཡོད་ཆེན་པོ་ཅིག་ཡིན་གྱི་རེད། ད་ད་ལྟའི་གི་སྐབས་སུ་ཅིག་བྱང་ཨ་རི་ནང་ལོགས་ལ་བོད་པའི་གི་མི་རབས་དང་པོ་ཟེར་དགོས་མ་རེད། ད་ཁོང་ཚོ་ན་གཞོན་དེ་ཚོ་ལ་མི་ཐོག་དང་པོ་ཟེར་དགོས་རེད་གི་གཉིས་པ་ཟེར་དགོས་རེད། ད་ཁོ་རང་ཚོ་གི་གནས་སྟངས་འདི་ལ་ཅིག་འགྲོ་སྟངས་འདི་ལ་ཐོག་བལྟས་པ་ཡིན་ན་མ་འོངས་པ་བོད་ཡིག་གི་ཐོག་ལ་ཁོང་རྣམ་པ་གི་ཕྱག་ལས་བྱེད་ཐུབ་ཡ་གི་གནས་སྟངས་ཆགས་ཡ་གི་འདི་རེ་བ་ག་ཚད་ཙམ་ཅིག་ཡོད་རེད། ད་དེ་ཕྲན་བུ་ཅིག་ཁག་པོ་རེད་བསམ་བསམ་རེ་དྲན་གྱི་འདུག་ཡིན་ན་ཡང་ང་ཚོའི་གི་དམིགས་ཡུལ་འདི་ད་བྱང་ཨ་མི་རི་ཀ་ཁུལ་ནང་ཡོད་པའི་བོད་པ་ཚོ་ལ་ཡ་ཅིག་བོད་ཡིག་གི་སྐད་ཡིག་ཐོག་ནས་ཞེ་པོ་ཅིག་ཁེ་དབང་བཟོ་ཡ་གི་དེ་འདྲའི་གི་རེ་བ་ཡི་གེ་བཅང་གི་ཡོད་མ་རེད་བསམ་གྱི་འདུག་ཡིན་པ་ཡིན་ན་ཡང་བོད་པ་ཅིག་ཡིན་པའི་ཐོག་ནས་བོད་མི་རིགས་ཀྱི་ངོ་བོ་དེ་ཨ་ནི་སྲུང་སྐྱོབ་བྱེད་ཡ་དེ་བོད་མི་མི་རེ་ངོ་རེ་གི་འགན་ཡིན་པ་ཅིག་དེ་ངོས་འཛིན་ཞུ་ཐུབ་པས། དེའི་ཐོག་ལ་ཡ་ཨ་ནི་ཡང་འགན་རེད་ཟེར་ནས་བཞག་པ་ཙམ་མ་ཡིན་པའི་གི་ང་ཚོའི་ཚོགས་པ་དང་སྒྲིག་འཛུགས་དང་དབུས་བོད་མིའི་སྒྲིག་འཛུགས་ཚང་མས་གི་ཨ་ནི་དེ་ནང་ལ་ཡ་ག་སོགས་ཅིག་ད་འབད་བརྩོན་གནང་བྱས་དེ་ག་ནང་བཞིན་ཅིག་སྡིངས་ཆ་དེ་འདྲའི་མང་པོ་ཅིག་གསར་སྐྲུན་བྱས་བྱས་ནི་མང་ཚོགས་ལ་ཡང་གོ་སྐབས་སྤྲད་དགོས་དུས་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ལ། ལྷག་པར་དུ་ཨ་ནི་ཅིག་ད་ལྡོག་ཏུ་མེད་པའི་འགན་འཁྱེར་མཁན་གཙོ་བོ་དེ་ཨ་ནི་ད་ཕ་མ་རང་ཉིད་ཆགས་ཀྱི་ཡོད་པ་སོང་ཙང་། ད་ང་ཚོའི་གི་ད་རེས་སྐད་ཡིག་གི་ད་སོ་བོད་སྐད་འགྲན་བསྡུར་ཙམ་མ་རེད། འདས་པའི་ལོ་གསུམ་དེ་ནང་ལོགས་ལ་ཡང་ཅིག་གི་བོད་ཀྱི་ཐེབས་རྩའི་ངོས་ནས་ང་ཚོ་སྡིངས་ཆ་མང་པོ་ཅིག་བསྐྲུན་བྱས། དེའི་བརྒྱུད་ནས་སྡིངས་ཆ་དེ་ཚོའི་བརྒྱུད་ནས་ཨ་ནི་ཅིག་བོད་པའི་ན་གཞོན་ཚོ་ལ་ཡང་ཅིག་གི་མི་རིགས་ཀྱི་ངོ་བོ་ཨ་ནི་སྲུང་སྐྱོབ་བྱེད་ཡ་དང་དེ་ལ་ཡང་དོ་སྣང་ལེན་ཡ་ཐོག་ལ་ང་ཚོ་འབད་བརྩོན་ཞུ་ཐུབ་ཀྱི་ཡོད། ལགས་སོ། ད་ཉེ་ཆར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ད་ལྟ་ཀུན་བཟང་རིག་འཛིན་ཟེར་ཁོང་རང་གི་ད་ལྟ་ངོ་དེབ་ཀྱི་ཐོག་ལ་བོད་པའི་གི་ཕྲུ་གུ་ལོ་ན་ཆུང་ཆུང་གཉིས་འདུག་ད་ལྟ་ཕལ་ཆེར་ལོ་6་ཙམ་ཅིག་རེད་དེ་འདུག་ཁོ་རང་གཉིས་རྣམ་པ་གཉིས་ཀྱིས་ཕར་ཚུར་བོད་སྐད་བཤད་ཡ་གི་དེ་འདྲའི་གི་འཛིན་གྲྭ་གཅིག་ནང་ལོགས་ལ་བརྙན་ཐུང་དེ་འདྲ་ཅིག་ངོ་དེབ་ཐོག་ལ་བཞག་འདུག་ཨ་ནི་བརྙན་ཐུང་དེ་ངོ་དེབ་ཐོག་ལ་བཞག་པའི་སྐབས་སུ་ཅིག་བོད་པ་མང་པོ་ཞེ་པོ་ཅིག་གིས་ལྟ་སྙིང་བྱུང་ཤག་འདི་ནང་ལོགས་ལ་ད་མཆན་རྒྱག་མཁན་མང་པོ་ཞེ་པོ་ཅིག་བྱུང་ཤག་མང་པོ་ཅིག་གིས་དེ་དཔེ་ཡག་པོ་རེད། ད་དུང་འབད་བརྩོན་བྱེད་དགོས་འདུག་ཟེར་ནས་འདུག་ད་འགའ་ཤས་ཅིག་གིས་དཔེ་དེ་ཡིད་ཐང་ཆད་ནས་སེམས་པ་ཅིག་ཞེ་དྲག་གི་ཡིད་སྐྱོ་པོ་གི་ཐོག་ནས་ཡང་བཀའ་མོལ་ཞུ་ནས་དེ་འདྲ་འདུག་གཅིག་གིས་ག་རེ་ཟེར་འདུག་ཟེར་ན། བརྙན་ཐུང་དེ་མཐོང་ནས་དངོས་གནས་སེམས་པ་སྐྱོ་ལྷང་ལྷང་ཞིག་ཆགས་སོང་། ང་ཚོའི་སྲོག་རྩ་ལྟ་བུ་སྐད་ཡིག་དེ་མི་རིགས་གསར་པ་རྣམས་ལ་དེ་འདྲ་ཞིག་སློབ་དགོས་པའི་གི་དུས་ལ་ཞིག་སླེབས་འདུག་ཟེར་ཡ་གི་ད་ཅི་སེམས་པ་སྐྱོ་པོ་བྱུང་བའི་གི་བརྙན་ཐུང་དེ་མཐོང་དུས་དེ་འདྲའི་འདྲ་པོ་ཅིག་བྱུང་ཡོད་པའི་གི་དེ་འདྲ་གསུངས་འདུག་ད་ལྟ་བློ་བཟང་སྙན་གྲགས་ལགས་ཁྱེད་ཀྱིས་གཟིགས་པ་ཡིན་ན་ད་དེ་ཕྲུ་གུ་ཁོ་རང་ཚོ་གི་མ་འགྲིག་པ་རེད། ཕ་མ་ཚོ་མ་འགྲིག་པ་རེད། ད་དེ་སུ་ལ་ད་ཅི་ཁག་འཁྲི་བ་འདྲ་པོ་ཅིག་ཆགས་དགོས་རེད། སུ་གི་འཐུས་ཤོར་ཕྱིན་པ་འདྲ་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད་ན། ད་དེ་ཚང་མ་ད་དེ་འདྲ་ཨེ་ཡིན་ན་ཨོ། ད་འདི་ང་ཚོའི་སྤྱི་ཚོགས་འགན་ཞིག་རེད་བསམ་བསམ་ཞིག་དྲན་གྱི་ཡོད་རེད། སྤྱི་ཚོགས་ཀྱི་གནས་སྟངས་ག་ཚོད་ཡག་སྡུག་ག་རེ་ཡིན་པ་ཡིན་པ་ཡིན་ནའི་འདི་སྤྱི་ཚོགས་རང་གི་འགན་འཁྱེར་དགོས། ད་སྤྱི་ཚོགས་ཞུས་པའི་སྐབས་ལ་ཡང་ང་ཚོའི་སྒྲིག་འཛུགས་བོད་མིའི་སྒྲིག་འཛུགས་གཙོས་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མང་པོ་ཅིག་ཡོད་རེད། དེ་ག་ནང་བཞིན་ཅིག་ད་ཕ་མ་སོ་སོའི་གི་དེ་ནང་སྤྱི་ཚོགས་ནང་ཚུད་ཡོང་གི་ཡོད་རེད། ད་ཚང་མས་གི་ཨ་ནི་ཅིག་ད་ཐུགས་འགན་ཆ་ཚང་བ་ཅིག་མ་བཞེས་པའི་གི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་དཀའ་ངལ་དེ་འདྲ་ཞིག་འཕྲད་ཀྱི་ཡོད་པ་ཅིག་ད་ཁོ་ངོས་འཛིན་ཞིག་ཆོག་གི་རེད་བསམ་གྱི་འདུག་དེ་ཞུས་པ་དང་མཉམ་དུ་ཡང་དབུས་བོད་མིའི་སྒྲིག་འཛུགས་གཙོས་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་སོ་སོ་སོའི་ངོས་ནས་ལྷག་པར་དུ་བོད་རིགས་སྤྱི་མཐུན་ཚོགས་པའི་གི་ངོས་ནས་འབད་བརྩོན་མ་གནང་བ་དང་ག་སོགས་ཅིག་ཐབས་ཤེས་མ་བྱས་པ་འདི་རྩ་བ་ཡིན་མ་རེད་བསམ་གྱི་འདུག་ག་ལ་གང་འཚམ་ཞིག་གནང་གི་ཡོད་རེད། ཡིན་ནའི་ད་སྤྱི་ཚོགས་ཀྱི་གནས་སྟངས་ཁོ་རང་ལྷག་པར་དུ་དེ་ལྟར་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡང་ཁོར་ཡུག་ཁོ་རང་ཨ་ནི་ག་སོགས་རེད། ད་ནམ་ཞག་རྒྱུན་ལྡན་ནས་སོ་སོའི་སྐད་ཡིག་བེད་སྤྱོད་བཏང་ཡའི་གོ་སྐབས་མེད་བསྡད་པ། ནམ་ཞག་རྒྱུན་ལྡན་ནས་སོ་སོའི་གི་ཆོས་དང་རེད་བ། རིག་གཞུང་ཉམས་ལེན་བྱེད་ཡ་ཐོག་ལ་གོ་སྐབས་མེད་བསྡད་པ་དེ་འདྲའི་གི་ད་ཁོར་ཡུག་དེ་འདྲའི་ཞིག་འོག་ལ་ཡ་ཨ་ནི་གང་ཐུབ་ཐུབ་ཅིག་ང་ཚོ་ཚང་མས་བྱེད་ཀྱི་ཡོད་རེད། དེ་ལས་ཡིན་ནའི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཅིག་དངོས་གནས་ཅིག་ང་ཚོ་བོད་སྐད་ཀྱི་ཐོག་ལ་ཡ་ད་དུང་ཡིན་པ་ཡིན་ནའི་ང་ཚོ་ཤུགས་རྒྱག་དགོས་ཡ་དང་སྔར་ལས་ལྷག་པ་ཅིག་དེའི་ཐོག་ལ་འབད་བརྩོན་གནང་དགོས་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་ཡོད། ལགས་སོ། ད་ད་ལི་སྐད་ཡིག་བོད་སྐད་བཤད་ཟེར་ཡ་གི་འགྲན་བསྡུར་དེ་མ་ཚད་ད་ཅིག་བོད་ཀྱི་ཐེབས་རྩ་ཁང་གི་ཡར་དབྱར་ཁའི་གུང་སེང་དང་སྟབས་བསྟུན་ནས་བོད་ཕྲུག་རྣམས་ལ་ད་ལྟ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་ཁྲིད་ཀྱི་ཆེད་དུ་ཨ་ནི་རོགས་དངུལ་དེ་འདྲའི་ཕུལ་ཡ་གི་ལས་འཆར་དེ་འདྲ་ཅིག་འདུག་ད་དེ་འགོ་བཙུགས་ནས་ག་ཚོད་ཙམ་ཅིག་ཆགས་ཀྱི་ཡོད་རེད། ད་འདི་ཐོག་ལ་ད་ལྟ་ག་འདྲ་འདྲ་བོ་ཅིག་འགྲོ་གི་འདུག་ད་ལྟ་མཉམ་ཞུགས་བྱེད་མི་ཡིན་ནའི་རེད། ཨ་ནི་ད་ལྟ་ཁྱེད་རྣམ་པ་གི་རོགས་དངུལ་ཕུལ་ས་དེ་ཚོ་ཡིན་ནའི་རེད། ཅིག་འབྲས་བུ་འདྲ་བོ་ཅིག་ག་ཚོད་ཙམ་ཐོན་གྱི་ཡོད་ན་དེ་གས། ལགས་སོ། ད་འདི་ཟླ་ཉིན་ང་ཚོ་འདུག་གོ་སྒྲིག་ཞུ་ཡ་འདུག་གོ་སྒྲིག་ཞུས་པ་རེད། ད་དེའི་ནང་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་ཁག་17གྱིས་མཉམ་ཞུགས་གནང་བྱས་ང་ཚོ་དེའི་ཐོག་ལ་ཡ་ཨ་ནི་རོགས་དངུལ་དེ་ཕུལ་ཐུབ་པ་བྱུང་སོང་། ད་དེའི་གཙོ་བོ་དེ་ད་གོང་དུ་ཞུས་པ་ནང་བཞིན་ཅིག་ད་ལོ་ཆ་ཆེན་རིང་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་ཁག་སོ་སོ་སོའི་གི་ཁྱབ་ཁོངས་འོག་ལ་ཡོད་པའི་གི་ད་ན་གཞོན་ཚོ་ལ་ཡ་ཅིག་བོད་སྐད་ཀྱི་ཨ་ནི་སློབ་སྦྱོང་ཁྲིད་ཡ་དང་དེ་ནང་བཞིན་ཅིག་ད་ནང་ཆོས་ངོ་སྤྲོད་རེད། དེ་མཚུངས་པའི་གི་རིག་གཞུང་འཁྲབ་སྟོན་ལ་སོགས་པའི་གི་ད་སློབ་ཁྲིད་དུ་རྒྱུན་མ་ཆད་པ་བདུན་ཕྲག་རེ་ནས་དུ་གནང་བསྡད་ཀྱི་ཡོད་པ་དེ་དངོས་ཡོད་གནས་ཚུལ་རང་རེད། ད་དེ་ཚོ་ལ་ཡ་དེ་ཚོའི་ཕྱག་ལས་དེ་ལ་ཡ་ད་བོད་ཀྱི་ཐེབས་རྩའི་ངོས་ནས་རམ་འདེགས་ཀྱི་ངོ་བོ་ཚུད་དུ་ཨ་ནི་ད་ལྟ་ད་དཔལ་འབྱོར་གྱི་མཐུན་འགྱུར་དུ་སྦྱར་བསྡད་ཀྱི་ཡོད་རེད། ཟླ་ཉིན་དཔེ་མཚོན་ཞུས་པ་ཡིན་ན་ང་ཚོ་ས་གནས་ཁག་17གྱིས་གོ་སྒྲིག་ཞུས་པ་དེ་བོད་ཀྱི་ཐེབས་རྩའི་གི་ཕྱག་དངུལ་ཕུལ་བ་དེའི་གི་རྐྱེན་པས་ཀྱི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་དབྱར་ཁའི་གི་ད་ཟབ་སྦྱོང་བདུན་ཕྲག་གཅིག་རིང་ལ་གོ་སྒྲིག་ཞུ་ཐུབ་པ་དེ་བྱུང་སོང་ཟེར་དེ་དངོས་ཡོད་གནས་ཚུལ་རང་རེད། དེ་སྔ་དེ་འདྲའི་གི་ཅིག་ལམ་སྲོལ་དམིགས་བསལ་ད་ས་གནས་རེ་ཟུང་ཡོད་ན་མ་གཏོགས་ཡོད་མ་རེད། ད་ད་རིང་2018ལོ་ལ་ཡ་དེ་དེ་བཞིན་གྱི་ད་ང་ཚོའི་རེ་བ་ལ་ཡ་ད་ཟླ་ཉིན་ས་གནས་17ཆ་ཤས་ལེན་པ་སོང་ཙང་ད་དེ་ལས་མང་བ་ཅིག་ད་ལོ་ཆ་ཤས་ལེན་ཐུབ་པའི་ཐོག་ལ་ང་ཚོས་རེ་བ་རྒྱབ་ཀྱི་ཡོད། ང་ཚོས་གསལ་བསྒྲགས་འདུག་ད་བཏང་བྱས་ཟླ་བ་གཅིག་མ་ཟིན་ཙམ་ཕྱིན་པ་རེད། ད་གསལ་བསྒྲགས་ག་སོང་ཅིག་སྙན་ཞུ་རྒྱབ་ཡ་གི་མཐའ་མའི་དུས་ཚོད་འདི་ད་ལྟ་བདུན་ཕྲག་གཉིས་ཙམ་ཡོད་རེད། སོང་ཙང་ང་ཚོའི་རེ་བ་ལ་ཡ་ད་བོད་རིགས་སྤྱི་མཐུན་ཚོགས་པ་གང་མང་མང་གིས་དེ་ནང་ལ་ཆ་ཤས་ལེན་བྱས་ཨ་ནི་ང་ཚོའི་གི་ཅིག་ལས་འཆར་དེ་ཚོ་ལ་ཡ་རྒྱབ་སྐྱོར་ཞུ་ཐུབ་པའི་སྐོར་ལ་ང་ཚོས་རེ་བ་བྱེད་ཀྱི་ཡོད། ད་ལྟ་ས་གནས་ཁག་གསུམ་གྱིས་མ་གཏོགས་སྙན་ཞུ་བརྒྱབ་ཐབས་མི་འདུག་ཡིན་ནའི་གོང་དུ་ཞུས་པ་ནང་བཞིན་བདུན་ཕྲག་གཉིས་ལྷག་ཡོད་པ་སོང་ཙང་ཨ་ནི་རིམ་པས་རིམ་པས་ཨ་ནི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཁག་སོ་སོ་སོའི་ངོས་ནས་དེབ་སྐྱེལ་གནང་ཡག་སྐོར་ལ་ངས་རེ་བ་བྱེད་ཀྱི་ཡོད། ཨ་ནི་ང་རང་ཚོའི་གི་གནས་ཚུལ་དེ་ཚོ་ཡོངས་རྫོགས་ཨ་ནི་བོད་ཀྱི་ཐེབས་རྩའི་གི་དྲ་རྒྱ་ནང་ལ་ཡ་ཞིབ་ཕྲ་ཆ་ཚང་གསལ་ཡོད་པ་སོང་ཙང་ཨ་ནི་ཡང་མང་ཚོགས་ངོས་ནས་མི་ལས་དེ་ཚོ་ཐོག་ལ་ཡ་དོ་སྣང་གནང་ཐུབ་པ་ཡིན་ན་ཕན་ཐོགས་ཞེ་དྲག་ཡོང་ས་རེད་ཞུ་ཡ་ཡིན། ལགས་སོ། ད་ལྟ་འདི་རོགས་དངུལ་འདི་ནང་ལ་ད་ཅི་ཨ་རི་སྒོར་མོ་1000ནས་2000བར་དུ་གསུངས་འདུག་ཅི་སྒོར་མོ་1000ཕུལ་ཡ་དང་2000ཕུལ་ཡ་དེ་ཡང་ཅི་ཚོགས་པ་དེ་ཚོ་ལ་ག་འདྲ་འདྲ་བོ་ཅི་གནས་སྟངས་ག་འདྲ་འདྲ་བོ་ཅི་ཐོག་ནས་ཐག་བཅད་གནང་གི་ཡོད་ན། ད་རེད། ད་ཟླ་ཉིན་ང་ཚོའི་གི་ཕྲུ་གུ་གྲངས་འབོར་དེ་ཨ་ནི་15ལས་མ་ཉུང་བ་ལ་ནི་བཟོས་པ་རེད། ཨ་ནི་ཕྲུ་གུ་15དང་15ལས་མང་བ་ཡོད་པ་ཡོངས་རྫོགས་ལ་ང་ཚོ་ཌོ་ལར་2000 2000 2000དུ་ཕུལ་བ་རེད། སོང་ཙང་ཡང་ས་གནས་ཁག་ཁ་ཤས་ཤིག་ལ་ཡ་ཨ་ནི་ཅིག་ཕྲུ་གུ་15མ་འདང་བའི་རྐྱེན་གྱིས་ང་ཚོས་རོགས་དངུལ་སྤྲད་མ་ཐུབ་པ་དེ་འདྲའི་གནས་སྟངས་བྱུང་སོང་། སོང་ཙང་ད་ད་རིང་དེ་ཨ་ནི་1000ནས་2000བར་ཞུ་དུས་སྒང་ལ་ཡ་ཨ་ནི་ཕྲུ་གུ་ད་15མན་ཆད་ཡོད་མཁན་གྱི་ས་གནས་གཅིག་ནང་ལ་ཡ་དེ་འདྲའི་ཟབ་སྦྱོང་ཁྲིད་དགོས་ཀྱི་ཡོད་ན་ཨ་ནི་ང་ཚོས་ཡང་སྒོར་མོ་1000ཕུལ་དགོས་ཀྱི་འདུག་པས། 1500ཕུལ་དགོས་ཀྱི་འདུག་པས། དེའི་ཕྲུ་གུ་གྲངས་འབོར་ལ་ཡ་གཞིགས་པའི་ཐོག་ནས་ང་ཚོས་དངུལ་འབོར་དེ་ཚོ་གཏན་འབེབས་བྱེད་ཡ་གི་ད་ལྟ་མར་འཕངས་བསྡད་ཡོད། ལགས་སོ། ད་ལྟ་ནུབ་ཕྱོགས་པ་ནང་ལོགས་ལ་ད་ལྟ་ཅིག་དབྱེ་ཞིབ་བྱེད་མཁན་ཞིབ་འཇུག་བྱེད་མཁན་དེ་ཚོ་ཅིག་ལྟ་ཡོང་དུས་ད་ཕྱི་ལོགས་ཀྱི་མི་རིགས་མང་པོ་ཅིག་ཡོད་རེད། མི་རིགས་མང་པོ་དེ་ཚོ་ནང་ནས་ད་ཅིག་རྒྱ་མི་རིགས་དེ་ཚོ་དཔེ་གྱོང་ཤོས་ཅིག་རེད་བསྡད་ཤག་ཕྲུ་གུ་དེ་ཚོ་ལ་ཅིག་སོ་སོ་གི་སྐད་ཡིག་དང་རིག་གཞུང་དེ་ཚོ་མར་བརྒྱུད་སྤྲོད་བྱེད་མཁན་རྒྱ་མི་རིགས་དེ་དཔེ་གྱོང་ཤོས་ཅིག་རེད་འདུག་ཟེར་ཡ་གི་དེ་འདྲའི་གི་གནས་སྟངས་ཅིག་ཡོང་གི་འདུག་ད་ཡིན་ནའི་ང་ཚོའི་བོད་པའི་གི་སྤྱི་ཚོགས་རེད། ཨ་ནི་བོད་པ་ཚོ་གི་ཅིག་སོ་སོ་གི་ཕྲུ་གུ་ཚོ་ལ་བོད་ཡིག་ཆེད་དུ་བསླབ་ཡ་དེ་ཡག་པོ་ཅིག་ཡོང་ཡ་གི་ཆེད་དུ་འགྲོ་སོང་ཡིན་ན་རེད། དུས་ཚོད་བཏང་ཡ་ཡིན་ན་རེད། དེ་འདྲའི་སྐད་ཡིག་གཞན་པ་དང་གཞན་པ་གི་སློབ་ཚན་བསླབ་པ་ནང་བཞིན་དེ་གཞན་པ་གི་སློབ་ཚན་བསླབ་པ་དེ་ནང་བཞིན་གི་དེ་ག་ཙམ་གི་ཡང་ཅིག་འབད་བརྩོན་བྱེད་ཀྱི་ཡོད་ན་བསམ་ས་གི་དེ་འདྲའི་འདྲ་པོ་ཅིག་རེད་འདུག་དེ་བཤད་ཡོང་དུས་བོད་པ་སོ་སོ་གི་སོ་སོ་གི་རིག་གཞུང་དང་སྐད་ཡིག་ལ་ཡང་ཅིག་སྤོབས་པ་དང་ཨ་ནི་དེ་མཐོང་སྣང་དེ་ཅིག་ཆེན་པོ་མེད་པའི་གི་རྟགས་མཚན་འདྲ་པོ་ཅིག་ཡིན་ན་དེ་ག་འདྲ་རེད། ད་དེ་གནས་སྟངས་ཅིག་གི་ ཐོག་ནས་འགྲེལ་བཤད་བྱེད་དགོས་རེད་གསུངས། གཅིག་སྡེ་བ་ལ་ཡང་ན་གཞོན་འཚར་ལོངས་བྱེད་བསྡད་མཁན་གཅིག་རྒྱུན་ལྡན་ནས་སོ་སོའི་སྐད་ཡིག་བེད་སྤྱོད་བྱེད་ཡག་གི་གོ་སྐབས་མེད་བསྡད་པ། རྒྱུན་ལྡན་ནས་སོ་སོའི་རིག་གཞུང་གི་ནང་ལ་ཡང་མཉམ་ཞུགས་བྱེད་ཡག་གི་གོ་སྐབས་མེད་བསྡད་པ་ཚོ་ལ་ཡང་ནི་རང་བཞིན་གྱིས་ཨ་ནི་སྤྱི་ཚོགས་གཞན་པའི་གི་ད་ཁོར་ཡུག་ཆེན་པོ་དེ་ནང་ལ་ཡང་ཐིམ་འགྲོ་དུས་སྒང་ལ་ཡང་ཨ་ནི་དེ་ཙམ་གྱི་དོ་སྣང་མ་སླེབས་ཡ་དེ་འདྲ་ཡོང་གི་རེད་གསུང་གི་འདུག་ཡིན་ན་ཡང་ངས་གོང་དུ་ཞུས་པ་ནང་བཞིན་ང་ཚོའི་ངོས་ནས་ཅིག་སྡིངས་ཆ་མང་པོ་ཅིག་བསྐྲུན་བྱས་གོ་སྐབས་གང་མང་མང་སྤྲད་པ་ཡིན་ན་ཨ་ནི་ཕྲུ་གུའི་གི་བསམ་བློའི་ནང་ལོགས་ལ་ཡང་འགྱུར་བ་ཐེབས་བྱས་རེད་བ། ཨ་ནི་སོ་སོའི་གི་སྐད་ཡིག་དང་ཆོས་དང་རིག་གཞུང་དེ་གནད་འགག་ཆེན་པོ་ཞིག་དང་གལ་ཆེན་པོ་ཞིག་ཡིན་པ་ཏན་ཏན་ངོས་འཛིན་བྱེད་ཀྱི་རེད་གསུངས་འདུག་ད་ད་ལྟ་གོང་དུ་ཞུས་པའི་གི་ང་ཚོའི་གནད་དོན་ལས་འཆར་གཉིས་དེ་ཐོག་ལ་ཡང་བཀའ་མོལ་གནང་གི་ཡོད་རེད། དེ་ནས་དེ་མ་ཡིན་པའི་གི་བོད་ཀྱི་ཐེབས་རྩའི་ངོས་ནས་གོང་དུ་ཞུས་པ་ནང་བཞིན་སྡིངས་ཆ་ཁག་གང་ལ་གང་འཚམ་ཅིག་ཕུལ་བསྡད་ཀྱི་ཡོད་རེད། དཔེ་མཚོན་ཞུས་པ་ཡིན་ན། ས་རཱ་མཐོ་རིམ་སློབ་གྲྭ་དང་ཨ་ནི་བོད་ཀྱི་ཐེབས་རྩ་ཟུང་འབྲེལ་གྱི་ཐོག་ནས་ང་ཚོས་ལོ་ཆ་ཤས་རིང་ག་ལ་ཡ་ད་བདུན་ཕྲག་ལྔའི་རིང་ག་ལ་ཡ་སོ་སོའི་སྐད་དང་ནང་ཆོས་ཀྱི་ཐོག་ལ་ཡ་སློབ་སྦྱོང་གོ་སྐབས་སྤྲད་ཀྱི་ཡོད་རེད། འདས་པའི་ལོ་གཉིས་ནང་ལོགས་ལ་ཡ་ཕྲུ་གུ་ཧ་ལམ་19་20་དེ་འདྲ་འགྲོ་ཐུབ་པ་བྱུང་སོང་། ད་ལོ་2018་ལོ་ལ་ཡིན་པ་ཡིན་ན་དེ་དེ་བཞིན་གྱི་ཕྲུ་གུ་གང་ལ་གང་འཚམ་མང་པོ་ཅིག་འགྲོ་ཐུབ་ཡ་གི་ང་ཚོ་རེ་བ་བྱེད་ཀྱི་ཡོད། དེ་དེ་བཞིན་གྱི་ཐོག་ནས་ད་ལྟ་ང་ཚོའི་རྣམ་རྒྱལ་གྲྭ་ཚང་ཨི་ཐི་ཀ་ལ་ཡོད་པའི་རྣམ་རྒྱལ་གྲྭ་ཚང་དང་ཟུང་འབྲེལ་གྱི་ཐོག་ནས་ཡང་བདུན་ཕྲག་གཉིས་རིང་ག་ལ་ཡང་ཨ་ནི་ཡང་ཕྲུ་གུ་ཚོ་ལ་ཡང་ཅིག་སློབ་ཁྲིད་བོད་སྐད་དང་རིག་གཞུང་དང་རེད་བ། དེ་ཚོའི་སློབ་ཁྲིད་ཐོག་ལ་གོ་སྒྲིག་ཞུ་གི་ཡོད་རེད། མདོ་སྔགས་ཀུན་ཕན་གླིང་དང་ཟུང་འབྲེལ་གྱི་ཐོག་ནས་ཡང་ང་ཚོ་ན་གཞོན་ཕྲུ་གུ་ལོ་16་ཡན་ཆད་ལ་ཡང་དེ་དེ་བཞིན་གྱི་ཟབ་སྦྱོང་གོ་སྒྲིག་ཞུ་གི་ཡོད། སོང་ཙང་དེ་ཚོའི་ནང་ལ་ཡང་མཉམ་ཞུགས་བྱེད་མཁན་གྱི་ན་གཞོན་མང་པོ་ཅིག་གིས་ཏན་ཏན་རང་འདི་སྡིངས་ཆ་འདིའི་གི་ཐོག་ནས་སོ་སོའི་བསམ་བློའི་ནང་ལ་ཡང་འགྱུར་བ་ཐེབས་ཡ། སོ་སོའི་སྐད་ཡིག་འདི་རྩ་ཆེན་པོ་ཡིན་པ་ངོས་འཛིན་ཐུབ་ཡ། རེད་བ། སོ་སོའི་གི་ཆོས་དང་རིག་གཞུང་འདི་རྩ་ཆེན་པོ་ཡིན་པ་འདི་ངོས་འཛིན་ཐུབ་ཡ། ད་དེ་སྡིངས་ཆ་དེ་ཚོའི་བརྒྱུད་ནས་ཨ་ནི་ཕྲུ་གུ་ཚོ་ལ་ཡང་གོ་སྐབས་སྤྲད་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་ཡོད། ལགས་སོ། ད་ལྟ་ང་ཚོའི་གི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ད་ལྟ་བཅར་འདྲི་མང་པོ་བྱེད་ཀྱི་ཡོད་རེད། ལྷག་པར་དུ་ཉེ་བའི་ཆར་ལ་ད་ལྟ་སུད་སི་ནས་ད་ཡུ་རོ་གཞོན་ནུ་མཐུན་ཚོགས་དེ་འདྲ་ཅིག་གི་བུ་མོ་སུད་སི་རང་རང་ལ་སྐྱེས་པའི་གི་བུད་མེད་དེ་འདྲ་ཅིག་ལ་བཅར་འདྲི་བྱས་ཡོད་རེད། ཁོང་རང་སྤྱིར་བཏང་སུད་སི་རང་ནས་སྐྱེས་པའི་གི་མ་ཚད་ཨ་ནི་བོད་སྐད་ཀྱི་ཐོག་ནས་ཡང་ཅིག་བཅར་འདྲི་དང་ལེན་དེ་འདྲ་གནང་བ་བྱུང་ཡོད། ད་ཡིན་ན་ཡང་ཅིག་བོད་སྐད་གཞན་པ་རྒྱུན་ལྡན་གྱི་མི་ནང་བཞིན་གྱི་དེ་འདྲ་གི་ཡང་ཅིག་ཐོགས་པ་མེད་པ་དེ་འདྲ་ཅིག་མེད་ཡོང་དུས་དྲ་རྒྱ་སྒང་ལ། ཅིག་བོད་སྐད་ཡག་པོ་རྒྱག་གི་མི་འདུག་ཟེར་ཡ་གི་སྐྱོན་བརྗོད་བྱེད་མཁན་ཤུགས་ཆེན་པོ་མང་པོ་ཅིག་ཡོང་གི་འདུག་ད་སྐྱོན་བརྗོད་བྱས་པ་དེ་ཚོ་གི་ཅིག་བོད་སྐད་བོད་པའི་གི་སྐད་ཡིག་འདི་ཡར་རྒྱས་འགྲོ་ཡ་ལ་ཕན་ཐོགས་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་ག་དེ་གི་ཡང་ཅིག་རྦད་དེ་སེམས་ཤུགས་ཅིག་མར་ཆག་འགྲོ་ཡ་གི་དེ་འདྲའི་གི་གནས་སྟངས་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཐོག་ལ་ཁྱེད་ཀྱི་གཟིགས་ཚུལ་ག་རེ་འདྲ་པོ་ཡོང་གི་ན། ཅིག་མང་པོ་ཅིག་གི་དེ་ཐོག་ལ་སྐྱོན་བརྗོད་ཤུགས་ཆེན་པོ་ཅིག་ཡོང་གི་འདུག་སྐད་ཆ་ཅིག་བཤད་སྟངས་དང་ཅིག་ཏོག་ཙམ་ཅིག་མ་འགྲིག་པ་ཡིན་ན་སྤྱི་ཚོགས་དྲ་ལམ་གི་ཐོག་ལ། ལགས་རེད། དེ་ག་རང་ད་སྤྱིར་བཏང་སྐྱོན་བརྗོད་བྱེད་ཡ་དེ་ད་ལས་ཀ་ལས་སླ་ཤོས་ཤིག་རེད་བསམ་གྱི་འདུག་ཨ་ནི་སྐྱོན་བརྗོད་བྱེད་པའི་སྐབས་ལ་ཡ་ང་ཚོ་ནམ་རྒྱུན་ད་བཤད་སྲོལ་ནང་ལ་ཡ་constructive criticism་ཟེར་གྱི་ཡོད་རེད་བ། དངོས་གནས་ཅིག་གི་ཕར་ཕྱོགས་ལ་ཡ་ཕན་ཐོགས་པའི་གི་གལ་སྲིད་ཡང་སྐྱོན་བརྗོད་དེ་འདྲ་ཞིག་གནང་ཐུབ་པ་ཡིན་ན་ཨ་ནི་དེ་ནས་ཡོན་ཏན་ཅིག་ལེན་བྱས་ཨ་ནི་ཡང་ཡར་རྒྱས་བཏང་ཡའི་ཐོག་ལ་ཡ་ག་རེ་ཡོད་མེད་ཅིག་ད་སྐྱོན་བརྗོད་བྱེད་ཡ་དེ་ཕར་ཕྱོགས་ལ་ཡ་དམའ་འབེབས་ཀྱི་ངོ་བོ་ཐོག་ནས་རེད་བ། ཕར་ཕྱོགས་ལ་ཡ་ཅིག་སེམས་ཤུགས་བཅག་ཡ་གི་ངོ་བོ་ཐོག་ནས་བྱས་པ་ཡིན་ན་ནི་ཨ་ནི་ཀུན་སློང་དེ་འདྲ་ཅིག་གི་ཐོག་ནས། ང་ཚོ་གཅིག་བོད་པ་གཅིག་གི་སེམས་ཤུགས་ཆག་པ་ཡིན་པ་ཡིན་ནའི་ང་ཚོ་བོད་པ་གཅིག་ལ་གྱོང་རག་གི་གནས་སྟངས་བྱུང་གི་རེད་གསུངས་འདུག་སོང་ཙང་སྐྱོན་བརྗོད་བྱེད་མཁན་སུ་ཡིན་པ་ཡིན་ནའི་རེད་བ། སྐྱོན་བརྗོད་བྱེད་པའི་སྐབས་ལ་ཡང་སོ་སོའི་སྤྱི་པའི་གི་འགན་འཁྱེར་བའི་ཅིག་གི་ཐོག་ནས་རེད་བ། ཨ་ནི་སྐྱོན་བརྗོད་བྱེད་ག་ཕྱིན་པ་ཡིན་ན་རང་བཞིན་གྱི་སྐྱོན་བརྗོད་དེ་ཨ་ནི་ག་སོ་རེད་བསྔགས་བརྗོད་ཐོག་ལ་ཡང་ཚུར་བསྒྱུར་ཡ་ལ་ཁྱད་པར་བྱུང་གི་རེད་གསུངས་འདུག་སོང་ཙང་དེ་འདྲའི་གི་འབད་བརྩོན་གནང་པའི་གི་བུད་མེད་ཅིག་རེད་བ། ནུབ་ཕྱོགས་རྒྱལ་ཁབ་ནང་སྐྱེས་པའི་གི་བུད་མེད་ཅིག་གི་བོད་སྐད་ཀྱི་ཐོག་ལ་དེ་ག་ཚད་སླེབས་ཡོད་པ་ཡིན་ན། དེ་ལ་ཡང་རང་བཞིན་གྱིས་ད་དུང་ཡར་རྒྱས་བཏང་ཡག་གི་ཐོག་ལ་ཡང་ཨ་ནི་ཅིག་བསྔགས་བརྗོད་ཀྱི་སེམས་ཤུགས་སྤར་ཐུབ་ཡ་ལ་ཡང་བྱུང་པ་ཡིན་ན་ཨ་འདི་སྒེར་ལ་ཕན་གྱི་རེད་ལ་སྤྱི་པ་ལ་ཕན་གྱི་རེད་གསུང་གི་ཡོད། ལགས་སོ། ད་ད་ལྟ་གཅིག་དེ་སྐད་ཡིག་མུ་མཐུད་གནས་དང་མ་གནས་དེ་བཀོལ་སྤྱོད་ཡོད་མི་ཡོད་ཅིག་རྒྱུན་ལྡན་གྱི་འཚོ་བ་ནང་ལོགས་ལ་བེད་སྤྱོད་བཏང་མ་བཏང་དང་དེ་འདྲའི་གི་ཐོག་ནས་ཆགས་ཀྱི་ཡོད་རེད། བོད་ཡིག་གི་ཐོག་ལ་སྤྱིར་བཏང་ནུབ་ཕྱོགས་ལུང་པ་ནང་ལོགས་ལ་ཅིག་སོ་སོ་གི་འཚོ་གོས་འཚོ་ཡ་ག་དེ་འདྲའི་གི་ཐབས་ཤེས་ཀྱི་ཆེད་དུ་བོད་ཀྱི་སྐད་ཡིག་འདི་ཡང་ཅིག་གནད་འགག་ཅིག་ཡོང་ཡ་ལ་ད་ལྟ་གི་གནས་སྟངས་ཕྱོགས་ཡོངས་ཀྱི་ཐོག་ནས་བལྟས་པ་ན་ག་འདྲ་འདྲ་པོ་ཅིག་ཡོད་རེད། ད་དེ་ཕྲན་བུ་ཅིག་ག་སོང་རེད་ད། དཀའ་ངལ་ཅིག་རེད་བསམ་ས་རུ་དྲན་གྱི་འདུག་བོད་སྐད་ཀྱི་ད་དེ་ཐོག་ནས་ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ། ད་ཡིན་ནའི་ངས་གོང་དུ་ཞུས་པ་ནང་བཞིན་རེད། ལས་འགན་དང་པོ་དེ་རེད་བ། མ་འོངས་པ་ཅིག་ད་ང་ཚོ་འཚར་ལོངས་བྱེད་པའི་གི་བོད་རིགས་ན་གཞོན་ཚོས་དངོས་གནས་སོ་སོའི་སྐད་ཡིག་དང་མི་རིགས་ཀྱི་ངོ་བོ་དེ་སྲུང་སྐྱོབ་བྱེད་ཐུབ་ཡ་ལ་ཡ་ལས་འགན་དང་པོ་དེ་ཕ་མ་སོ་སོ་ལ་ཡོད་རེད་གསུངས་འདུག་ཕ་མ་ཚོས་ཀྱི་སོ་སོའི་ནང་ལ་ཡ་ཨ་ནི་ཕྲུ་གུ་ཚོ་ཨིན་ཇི་སྐད་རྒྱབ་པ་དང་ཕྲུ་གུ་ཚོ་ལ་ཕར་ཨིན་ཇི་སྐད་རྒྱབ་སྐད་ཆ་བཤད་པ་ལ་སོགས་པ་བྱུང་པ་ཡིན་ན་ད་འདི་ད་ལྟ་མང་པོ་ཞེ་དྲག་ཡོད་རེད། གཅིག་སྙིང་རྗེ་ཕ་མ་ཚོས་ཀྱི་སྣང་མེད་ཀྱི་ཐོག་འདུག་ཤོར་བསྡད་ཡ་ཡོང་གི་ཡོད་རེད། སྐབས་རེ་ནི་ཁོ་གོམས་གཤིས་རེ་ཆགས་ཕྱིན་བྱས་ཨིན་ཇི་མ་གཏོགས་ཨིན་ཇི་མ་རྒྱབ་པ་ཡིན་ན་ཕྲུ་གུ་མགོ་ཚོས་མི་འདུག་བསམ་ཙང་དེ་འདྲའི་གི་སྣང་བ་གི་ཐོག་ནས་ཡོང་བསྡད་ཡ་ཞིག་ཡོང་གི་ཡོད་རེད། སོང་ཙང་ཕ་མ་མི་རེ་ངོ་རེ་ནས་ཨ་ནི་བོད་སྐད་རྒྱབ་ཡ་དེ་ད་རིང་ནས་འགོ་བཙུགས་པ་ཡིན་པ་ཡིན་ན་ཨ་ནི་ཕྱོགས་ཚང་མས་ཀྱི་ག་སོང་ཅིག་ད་འབད་བརྩོན་བྱེད་པའི་ཐོག་ལ་ཡང་གྲུབ་འབྲས་ཆེན་པོ་ཞིག་ཐོན་གྱི་ཡོད་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། ལགས་སོ། ད་ལྟ་ཅིག་བོད་ཀྱི་ཐེབས་རྩ་ཁང་གིས་བྱང་ཨ་རི་ཁུལ་དུ་ཡོད་པའི་བོད་པ་ཕྲུ་གུ་ཚོ་ལ་ད་ལྟ་བོད་ཀྱི་སྐད་ཡིག་དང་ཨ་ནི་རིག་གཞུང་སློབ་ཁྲིད་རེད། ཨ་ནི་ཅིག་བོད་སྐད་རྒྱག་ཡག་གི་དེ་འདྲའི་གི་ཐོག་ལ་ད་རོགས་རམ་དང་ཅིག་ལས་འཆར་ག་རེ་སྤེལ་གྱི་ཡོད་མེད་ཐོག་ལ་བཅར་འདྲི་ཞུ་བ་ཡིན། བོད་ཀྱི་ཐེབས་རྩ་ཁང་གི་འགན་འཛིན་སྐུ་ངོ་བློ་བཟང་སྙན་གྲགས་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ཐུགས་རྗེ་གནང་།